ད་རིང་ཕྱི་ཚེས་7་རེས་གཟའ་མིག་དམར་ཉིན་གྱི་སྔ་དྲོར་ཕྱི་དྲིལ་ལྷག་པ་ཚེ་རིང་དྲན་རྟེན་ཚོགས་ཁང་དུ། བོད་མིའི་སྒྲིག་འཛུགས་ཀྱི་དབུས་འོས་བསྡུ་ལས་ཁང་གི་འོས་བསྡུའི་སྤྱི་ཁྱབ་འགན་འཛིན་བློ་བཟང་ཡེ་ཤེས་མཆོག་དང་། འོས་བསྡུ་འགན་འཛིན་ལས་འཕར་ཚེ་རིང་གཡུ་སྒྲོན་ལགས་དང་། འོས་བསྡུ་འགན་འཛིན་ལས་འཕར་སྣང་ས་ཆོས་སྒྲོན་ལགས་བཅས་གཙོ་བཞུགས་ཐོག་ནས། བོད་མིའི་སྒྲིག་འཛུགས་ཀྱི་ཡོང་རྒྱུ་འདས་པའི་ཕྱི་ལོ་2025་26་ལོའི་སྲིད་སྐྱོང་དང་སྐབས་18་པའི་བོད་མི་མང་སྤྱི་འཐུས་རྣམ་པའི་འོས་བསྡུའི་ལས་རིམ་དང་འབྲེལ་བའི་གསར་འགོད་གསལ་བསྒྲགས་ཤིག་སྤེལ་གནང་སོང་། ལྷག་པར་དུ་ཡོང་རྒྱུ་འདས་པའི་སྲིད་སྤྱི་གཉིས་ཀྱི་སྔོན་འགྲོའི་འོས་བསྡུ་དེ་བཞིན་ཕྱི་ལོ་2026་ལོའི་ཟླ་བ་2་པའི་ཚེས་1་དང་། དངོས་གཞིའི་འོས་བསྡུ་དེ་བཞིན་ཕྱི་ལོ་2026་ལོའི་ཟླ་བ་4་པའི་ཚེས་26་བཅས་སོ་སོར་གཏན་འབེབས་གནང་ཡོད་པ་མ་ཟད། སང་ཉིན་སྤྱི་ཟླ་10་པའི་ཚེས་8་ནས་སྤྱི་ཟླ་11་པའི་ཚེས་8་བར་ཟླ་གྲངས་གཅིག་ནང་ཚུད་འོས་འཕེན་པ་རྣམ་པས་མིང་གཞུང་དེབ་འགོད་གནང་ཟིན་པ་བརྗོད་ཀྱི་འདུག། 2025་26་ལོའི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་བོད་མི་མང་སྤྱི་འཐུས་སྐབས་18་པའི་འོས་བསྡུ་ཆེན་མོའི་ལས་རིམ་གསལ་བསྒྲགས་ཞུ་རྒྱུ་ཡིན། དེ་ཡང་འོས་བསྡུའི་ལས་རིམ་གཏན་འབེབས་ཞུས་པ་ལྟར། ཕྱི་ལོ་2025་26་ལོའི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་བོད་མི་མང་སྤྱི་འཐུས་སྐབས་18་པའི་སྔོན་འགྲོའི་འོས་བསྡུ། ཕྱི་ལོ་2026་ཟླ་བ་2་པའི་ཚེས་1་རེས་གཟའ་ཉི་མ་དང་། དངོས་གཞིའི་འོས་བསྡུ་ཕྱི་ལོ་2026་ཟླ་བ་4་པའི་ཚེས་26་རེས་གཟའ་ཉི་མ་བཅས་སོ་སོར། བོད་མིའི་འདུས་སྡོད་ཡོངས་སུ་ས་གནས་སོ་སོའི་དུས་རིམ་ས་ཁུལ་Time Zone་ལ་གཞིགས་པའི་ཉིན་བརྒྱ་དུས་གཅིག་ལ་བྱ་རྒྱུའི་དུས་ཚེས་གཏན་འཁེལ་ཞུས་པའི་གསལ་བསྒྲགས་ཞུ་རྒྱུ་ཡིན། ལོ་ལྔ་རེའི་མཚམས་ནས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་མོའི་དུས་ཚིགས་འཁེལ་གྱི་ཡོད་པ་དང་། ད་རིང་ཕྱི་ཚེས་7་རེས་གཟའ་མིག་དམར་ཉིན་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལྷག་པ་ཚེ་རིང་དྲན་རྟེན་ཚོགས་ཁང་དུ་དབུས་འོས་བསྡུ་ལས་ཁང་ནས་འདི་ལོའི་གསར་འགོད་ལྷན་ཚོགས་ཐོག་མ་དེ་སྐོང་ཚོགས་ཀྱིས། དབུས་འོས་བསྡུ་འགན་འཛིན་བློ་བཟང་ཡེ་ཤེས་མཆོག་དང་། འོས་བསྡུ་འགན་འཛིན་ལས་འཕར་ཚེ་རིང་གཡུ་སྒྲོན་ལགས་དང་། སྣང་ས་ཆོས་སྒྲོན་ལགས་བཅས་གསུམ་ནས་བོད་སྐད་དང་དབྱིན་སྐད། ཧིན་སྐད་གསུམ་གྱི་ཐོག་ནས་འོས་བསྡུ་ཆེན་མོའི་ལས་རིམ་དང་རྩ་འཛིན་ལམ་སྟོན་སྲུང་བརྩི་དགོས་པ་ཁག་གསལ་བསྒྲགས་གནང་སོང་། བཙན་བྱོལ་བོད་མིའི་འོས་བསྡུ་སྒྲིག་གཞི་གཙོ་བོར་གྱུར་བའི་ཐོག་འོས་བསྡུ་དང་འབྲེལ་ཟུར་དུ་གཏན་འབེབས་ཞུས་པའི་རྩ་འཛིན་ལམ་སྟོན་བཀོད་ཁྱབ་དོན་ཚན་14་ཅན་ཞིག་ཡོད་པ་དེ་དག་རྒྱ་ཆེའི་མང་ཚོགས་ནས་ཐུགས་སྣང་ངེས་པར་དུ་གནང་དགོས་ཀྱི་འདུག། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་བོད་མི་མང་སྤྱི་འཐུས་སྐབས་18་པའི་འོས་བསྡུ་ཆེན་མོའི་འོས་གཞིར་བཞེངས་མཁན་དང་དེའི་རྒྱབ་སྐྱོར་པ་རྣམས་ནས་འོས་བསྡུ་དང་འབྲེལ་བའི་དྲིལ་བསྒྲགས་བྱེད་ཕྱོགས་ཀྱི་རྩ་འཛིན་ལམ་སྟོན། དང་པོ། སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་གཞིར་ཞུགས་མཁན་རྣམས་ཀྱིས་འོས་བསྡུའི་རྒྱལ་ཁ་ཐོབ་ཆེད་དྲིལ་བསྒྲགས་ཡིག་ཆའི་སྟེང་༸གོང་ས་མཆོག་གི་སྐུ་པར་དང་། བོད་རྒྱལ་ཁབ་ཆེན་པོའི་རྒྱལ་དར། བོད་མིའི་སྒྲིག་འཛུགས་ཀྱི་ལས་རྟགས། བོད་ཀྱི་ས་ཁྲ་སོགས་གང་བྱུང་བེད་སྤྱོད་མི་ཆོག། གཉིས་པ། བཙན་བྱོལ་བོད་མིའི་བཅའ་ཁྲིམས་དང་བཙན་བྱོལ་བོད་མིའི་འོས་བསྡུའི་སྒྲིག་གཞི་ཁག་ལ་སྙིང་ནས་བརྩི་བཀུར་ཐོག། དབུས་འོས་བསྡུ་ལས་ཁང་ནས་འོས་བསྡུ་དང་འབྲེལ་བའི་གཏན་འབེབས་བྱེད་སྒོ་ལམ་སྟོན་ཁག་ལ་ཤར་བསྐྱོད་ཐུབ་པ་དགོས་རྒྱུ། གསུམ་པ། འོས་གཞིར་ཞུགས་མཁན་རྣམས་ནས་ཁྲིམས་མཐུན་གྱི་སྒོ་ནས་རང་ཉིད་ཀྱི་ལངས་ཕྱོགས་དང་འབྱུང་འགྱུར་ཞུ་བྱ་སོགས་ཀྱི་གཏམ་བཤད། སྦྱར་ཡིག། ཡིག་འགྲེམས། རང་ཉིད་ཀྱི་དྲ་རྒྱ་སོགས་བརྒྱུད་དྲིལ་བསྒྲགས་གནང་ཆོག་པ་ཡིན། འོན་ཀྱང་བོད་ཀྱི་ཐུན་མོང་མ་ཡིན་པའི་བཟང་སྤྱོད་དང་འགལ་ཏེ་གང་ཟག་སྒེར་གྱི་མི་གཤིས་སོགས་ལ་སྐྱོན་བརྗོད་དང་ནང་ཁུལ་འཆམ་མཐུན་ལ་གནོད་ཚབས་དང་འགལ་ཟླ་འགྱུར་གཞིའི་རིགས། རིགས་རུས། ཆོས་ལུགས། ཆོལ་ཁ། ནང་ཕན་ཚུན་མི་མཐུན་པ་འགྱུར་གཞི། ལུང་ཚན་འཐེན་འཁྱེར། དངུལ་དངོས་ལྐོག་རྔན་སྤྲོད་ལེན་དང་བརྒྱུད་སྐུལ་ཐབས་ཤེས་རིགས་ནམ་ཡང་མི་ཆོག། བཞི་པ། འོས་འཕེན་པ་སྒེར་གྱིས་རང་ཆས་སུ་མངའ་བའི་གཞི་རིམ་ཐོབ་ཐང་ཁག་ལ་ཡང་བརྩི་སྲུང་ངེས་པར་བྱེད་དགོས། དེ་ལས་ལྡོག་སྟེ། བཙན་དབང་ངམ། དྲག་ཤུགས་ཀྱི་སྒོ་ནས་འོས་འཕེན་དུ་བཅུག་པའམ་མི་བཅུག་པ། འོས་གཞི་ནས་ཕྱིར་འཐེན་བྱེད་དུ་བཅུག་པ་སོགས་ཀྱི་རིགས་ནམ་ཡང་མི་ཆོག། དེ་ཡང་འོས་གཞི་སྐྱེ་བོ་དང་ཕྱོགས་གཏོགས། གཞན་ཡང་སྐྱེ་བོ་སུ་རུང་ནས་འོས་བསྡུའི་ལས་དོན་ལ་ཕན་གནོད་དང་འབྲེལ་བའི་རྒྱབ་སྐྱོར་རོགས་རམ་དགོས་པའི་འབོད་སྐུལ་དང་། སྐྱབས་བཅོལ་བྱུང་རིགས་ལ་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་ལས་བྱེད་སྤྱི་དང་ལྷག་པར་འོས་བསྡུའི་ལས་བྱ་ལ་འགོ་དབང་བེད་སྤྱོད་མི་ཆོག། འོས་གཞི་སྐྱེ་བོ་སུ་ཐད་ནས་དབུས་སའི་འོས་བསྡུའི་ལས་དོན་སྐོར་མི་མང་དང་གསར་འགོད་སྐོང་ཚོགས་ཀྱིས་དྲང་བདེན་མིན་པའི་གནས་ཚུལ་གསལ་བསྒྲགས་བྱེད་པ་དང་ཡིག་ཆ་འགྲེམས་སྤེལ་རིགས་བྱེད་མི་ཆོག། དྲུག་པ། འོས་གཞིར་བཞེངས་མཁན་རྣམས་ནས་གནས་ཡུལ་སོ་སོའི་ཡུལ་ཁྲིམས་ལ་བརྩི་སྲུང་དང་ཆབ་སྲིད་ཀྱི་གནས་སྟངས་དཀའ་ངལ་ཅན་གྱི་ས་ཁུལ་ཁག་ཏུ་འོས་གཞིར་ཞུགས་མཁན་མི་འགྲོ་རྣམས་ནས་དོགས་ཟོན་དམ་དོན་དགོས་རྒྱུ། དབུས་འོས་བསྡུ་ལས་ཁང་ནས་དུས་བསྟུན་ལམ་སྟོན་ཁག་ལ་དང་ལེན། ལྷག་པར་འོས་གཞིར་བཞེངས་མཁན་དང་དེ་འབྲེལ་རྒྱབ་སྐྱོར་བ་སུས་ཀྱང་འོས་གཞིར་བཞེངས་མཁན་གཞན་གྱི་ཚོགས་འདུ་འཚོགས་བཞིན་པར་འགོག་རྐྱེན་བཟོ་རིགས་མི་ཆོག། བདུན་པ། འོས་བསྡུ་སྒྲིག་གཞི་དོན་ཚན་24་པའི་ནང་གསེས་བདུན་པའི་ནང་གསེས། ཆོལ་གསུམ་སྒྲིག་འཛུགས། ཆོས་བརྒྱུད་ཁག། གཞུང་འབྲེལ་མ་ཡིན་པའི་ཚོགས་པ་སྐྱིད་སྡུག་བཅས་སུ་ཐད་ནས་སྲིད་སྐྱོང་ངམ་སྤྱི་འཐུས་འོས་གཞིའི་སྐྱེ་བོ་དེར་ས་གནས་གང་དུ་ཡང་ དངོས་ཤུགས་བརྒྱུད་གསུམ་ནས་འོས་གཞི་འདོན་པ་དང་རྒྱབ་གཉེར་གསལ་བསྒྲགས་རིགས་གཏན་ནས་མི་ཆོག་བརྒྱད་པ། སྲིད་སྐྱོང་ངམ་སྤྱི་འཐུས་སུ་ཡོད་པའི་མི་འགྲོ་དམིགས་འཛུགས་ཀྱིས་རྒྱབ་གཉེར་གསལ་བསྒྲགས་ཡིག་ཆ་དང་། འདེམས་ཤོག་འགྲེམས་སྤེལ། གྱང་སྦྱར་པར་རིས་གསལ་བསྒྲགས་སོགས་ཀྱི་ནང་འགྲེམས་སྤེལ་དང་པར་སྐྲུན་བྱེད་མཁན་གཉིས་ཀྱི་མིང་བྱང་ངེས་གསལ་བཀོད་དགོས། དགུ་པ། སྒྲིག་གསལ་སློབ་གྲྭ་ཁག་གི་ནང་གཞུང་འབྲེལ་ཕུད། དེ་མིན་འོས་མི་དང་སྐྱེ་བོ་སུ་ཐད་ནས་འོས་བསྡུ་དང་འབྲེལ་བའི་དྲིལ་བསྒྲགས་དང་གཏམ་བཤད། ཡིག་ཆ་འགྲེམས་སྤེལ་དངོས་ཤུགས་བརྒྱུད་གསུམ་ནས་བྱེད་མི་ཆོག 10པ། དེང་སྐབས་སྤྱི་ཚོགས་དྲ་ལམ་ཁག་བརྒྱུད་དོན་དངོས་མིན་པའི་རྫུན་གཏམ་ཁྱབ་སྤེལ། གཞན་བརྒྱུད་གཏམ་འཆལ་སོགས་ཀྱི་དཀའ་ངལ་དུ་མ་ཡོད་མུས་བཞིན། འོས་གཞིར་བཞེངས་མཁན་རྣམས་ནས་ཧ་ཅང་ཉེན་ཚབས་ཆེ་བའི་ཁོར་ཡུག་ནང་མི་ཚུད་པ་ཕྱོགས་ཡོངས་ནས་ཐུགས་གཟབ་གནང་དགོས། 11པ། འོས་གཞིར་ཞུགས་མཁན་རྣམས་ས་གནས་ཁག་ནང་དྲིལ་བསྒྲགས་གཏམ་བཤད་སོགས་ཀྱི་སླད། མི་མང་འདུ་སྐོང་གི་དྲིལ་བསྒྲགས་དང་གསར་འགོད་གསལ་བསྒྲགས། ཡིག་འགྲེམས་སོགས་ཀྱི་ཞུ་བཅར་གྱི་གནད་དོན་རྣམས་ས་གནས་འོས་བསྡུ་ལས་ཁང་ལ་མཁྱེན་རྟོགས་སྙན་སེང་ངེས་པར་ཞུ་དགོས། 12པ། སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་གཞིར་ཞུགས་མཁན་དང་དེ་ཡི་ཕྱོགས་གཏོགས་བྱེད་མིའམ་རྒྱབ་སྐྱོར་བ་སུའི་ཐད་ནས་སྔོན་འགྲོ་དང་དངོས་གཞི་གཉིས་ཀར་དྲིལ་བསྒྲགས་བྱ་འཐུས་ཀྱང་། འོས་བསྡུའི་སྒྲིག་གཞི་དོན་ཚན་24ནང་གསལ་བདུན་པ་ཁ་པ་ནང་གསལ། འོས་བསྡུའི་དུས་ཚེས་ཀྱི་ཉིན་གྲངས་གཉིས་གོང་ནས་འོས་བསྡུ་མ་ཟིན་བར་གསལ་བསྒྲགས་བྱེད་མཚམས་འཇོག་དགོས། ཞེས་གསལ་བ་ལྟར། འོས་བླུགས་པའི་ཉིན་མོ་དེར་འོས་འཕེན་པར་བརྒྱུད་སྐུལ་ཤོག་འཛར་འགྲེམས་སྤེལ་སོགས་དངོས་ཤུགས་བརྒྱུད་གསུམ་ནས་བྱེད་མི་ཆོག 13པ། བཙན་བྱོལ་བོད་མིའི་འོས་བསྡུའི་སྒྲིག་གཞི་དོན་ཚན་16ནང་གསལ་ལྔ་པའི་ནང་གསལ་ས་གནས་སོ་སོའི་འོས་བསྡུའི་ལས་དོན་དང་འབྲེལ་བའི་རྩོད་རྙོག་རིགས་ལ་ས་གནས་འོས་བསྡུ་ལས་ཁང་ལ་ཞིབ་འཇུག་ཐག་གཅོད་བྱེད་དགོས་པས། འོས་གཞི་སྐྱེ་བོའམ་ཕྱོགས་གཏོགས་པ་ནས་ས་གནས་སུ་རྩོད་རྙོག་ཇི་བྱུང་ས་གནས་འོས་བསྡུ་འགན་འཛིན་ལ་ཞུ་གཏུག་དགོས་རྒྱུ་ལས་དབུས་སུ་ཐད་འབུལ་མི་ཆོག་ས་གནས་འོས་བསྡུ་ལས་ཁང་གིས་ཐག་གཅོད་བྱས་པའི་མོས་མཐུན་མ་བྱུང་ཚེ་དབུས་འོས་བསྡུ་ལས་ཁང་ལ་ཞུ་གཏུག་ཆོག 14པ། གོང་གསལ་དོན་ཚན་གང་རུང་དང་འགལ་བ་དངོས་ར་འཕྲོད་པ་བྱུང་ཚེ། འོས་བསྡུའི་སྒྲིག་གཞི་དོན་ཚན་25འབྲུ་དོན་འོག་འགལ་ཚབས་ལ་གཞིགས་ཏེ་སྒྲིག་དོན་ཉེས་ཆད་འགེལ་རྒྱུ་བཅས་ཀྱི་རྩ་འཛིན་ལམ་སྟོན་བཀོད་ཁྱབ་ཏུ། དབུས་འོས་བསྡུ་ལས་ཁང་ནས་སྤྱི་ལོ་2025ཟླ་བ་10པའི་ཚེས་7ལ། དབུས་འོས་བསྡུ་ལས་ཁང་དང་ས་གནས་འོས་བསྡུ་ལས་ཁང་རྣམས་ནས་བཙན་བྱོལ་བོད་མིའི་བཅའ་ཁྲིམས་དང་བཙན་བྱོལ་བོད་མིའི་འོས་བསྡུ་སྒྲིག་གཞིའི་དགོངས་དོན། འོས་བསྡུ་ཆེན་མོ་དེ་བཞིན་དྲང་བདེན་དང་འདྲ་མཉམ། རང་དབང་བཅས་ཀྱི་ངང་བསྒྲུབ་རྒྱུའི་ཆོད་སེམས་བརྟན་པོ་ཡོད་པ་གསུངས་ཡོད་པ་དང་། བཙན་བྱོལ་བོད་མིའི་འོས་བསྡུ་ཆེན་པོ་ནི་མ་འོངས་བོད་བསྟན་སྲིད་སྤྱི་ཡི་ལས་དོན་གལ་འགངས་ཤིན་ཏུ་ཆེན་པོ་ཡིན་པས། རྒྱ་ཆེའི་མང་ཚོགས་ནས་ཀྱང་ཞུ་སྒོ་ཁག་ཁྲིམས་སྒྲིག་དང་བཟང་སྤྱོད་དང་མཐུན་པ་གནང་གལ་དང་། ཕྱོགས་ལྷུང་ཆགས་སྡང་མེད་པའི་ཐོག་ནས་འོས་བསྡུའི་ནང་ཆ་ཤས་བཞེས་རྒྱུ་གནད་ཀྱི་སྙིང་པོ་ཡིན་པ་གསུངས་ཡོད། ད་ག་ནང་བཞིན་འགན་འཁུར་མེད་པའི་ཁ་པར་དང་སྤྱི་ཚོགས་དྲ་ལམ་སོགས་བེད་ལོག་གིས་བདེན་པ་མིན་པའི་གནས་ཚུལ་ཁྱབ་སྤེལ་གྱིས་སྤྱི་ཚོགས་འཁྲུག་གཞི་དང་བོད་མིའི་ཆིག་སྒྲིལ་ལ་གནོད་ཚབས་འགྲོ་ཉེན་ལ་སོང་། རྒྱ་ཆེའི་མང་ཚོགས་ནས་དགོས་མེད་དཀྲོག་རྐྱེན་རིགས་ལ་མགོ་མ་འཁོར་བར་དོགས་ཟོན་དང་ཡོ་བསྲང་དོད་པོས་བྱ་ར་དམ་འཛིན་ངེས་པར་དུ་གནང་དགོས་པ་གསུངས་ཡོད། ཡང་འོས་བསྡུ་ཆེན་མོའི་ལས་དོན་ཁག་ལམ་ལྷོང་ཡོང་བར་རྒྱ་ཆེའི་མང་ཚོགས་ནས་ཕྱར་གྲུ་མཉམ་འདེགས་དང་། གསར་འགྱུར་བརྒྱུད་ལམ་ཁག་ནས་ཀྱང་མང་ཚོགས་ལ་སྨན་པའི་གནས་ཚུལ་ཁྱབ་སྤེལ་རྒྱ་ཆེ་གནང་བའི་ཡིད་ཆེས་ཡོད་པ་གསུངས་སོང་། དེ་ནས་ས་གནས་འོས་བསྡུ་ལས་ཁང་ཁག་དང་རྒྱ་ཆེ་མང་ཚོགས་ལ་འོས་བསྡུ་དང་འབྲེལ་བའི་ལས་དོན་རྣམས་འགྲིག་མཐུན་ཚགས་ཚུད་ཡོང་ཐབས་སུ་སྤྱི་ལོ་2025ཟླ་བ་11པའི་ཚེས་16ཉིན་ས་གནས་འོས་བསྡུ་འགན་འཛིན་རྣམ་པར་ཟབ་སྦྱོང་ཞིག་གོ་སྒྲིག་ཞུ་རྒྱུ་དང་། ཕྱོགས་མཚུངས་དབུས་ནས་འོས་བསྡུའི་འགན་འཛིན་གསུམ་ས་གནས་སུ་ཆེད་བཅར་གྱིས་མང་ཚོགས་ལ་འོས་བསྡུའི་སྒྲིག་གཞི་དང་རྩ་འཛིན་ལམ་སྟོན་སོགས་ངོ་སྤྲོད་ཞུ་རྒྱུ་ཡིན། གཞི་རྩའི་དབུས་འོས་བསྡུ་ལས་ཁང་ནས་བོད་མིའི་ཆིག་སྒྲིལ་གྱི་ངོ་བོ་དང་ཆིག་སྒྲིལ་གྱི་ནུས་སྟོབས་མཚོན་རྒྱུར་དམིགས་ཏེ། ཡོང་རྒྱུ་འདས་པའི་སྲིད་སྤྱི་གཉིས་ཀྱི་འོས་བསྡུའི་འབོད་སྒྲ་དེ་བཞིན་ང་བོད་ཡིན། ངས་བོད་ལ་འོས་འཕེན་ཞེས་པའི་འབོད་ཚིག་གཏན་འབེབས་གནང་ཡོད་པ་རེད།